འདི་བགྲང་བྱ་གྲངས་མ་རེད། དེ་འདྲས་མ་སོང་ཙང་བགྲང་བྱ་རྫུན་མ་འདི་བགྲང་བྱ་གྲངས་མ་ལ་ག་འདྲས་བསྒྱུར་གྱི་ཡིན་པ། བགྲང་བྱ་གྲངས་མ་དེ་བགྲང་བྱ་རྫུན་མ་ལ་ག་འདྲས་བསྒྱུར་གྱི་ཡིན་པ། དེ་གཉིས་ཀ་གནད་འགག་ཡོད་རེད། མཚམས་མཚམས་རེད་བ། ང་ཚོ་དེ་བེད་སྤྱོད་མང་པོ་བཏང་དགོས་ཐུག་གི་ཡོད་རེད། དེ་འདྲས་མ་སོང་ཙང་དཔེར་ན་བགྲང་བྱ་རྫུན་མ་དེ་བགྲང་བྱ་གྲངས་མ་ལ་བསྒྱུར་ཡ་ཡིན་ན། རེད་བ། ག་འདྲས་བསྒྱུར་དགོས་ཟེར་ན། རེད་བ། བུ་ཆ་འདི་ལ་མ་ཆ་འདི་གི་བགོ་བཤའ་རྒྱག་དགོས་རེད། མཁྱེན་སོང་། བགོ་བཤའ་བརྒྱབ་ཡོང་པའི་སྐབས་སུ་ལྔ་གསུམ་15་རེད་བ། ལྔ་གསུམ་15་བཞི་ལྷག་སོང་ཨ། བྱས་ཙང་ག་འདྲས་བྲིས་དགོས་ཟེར་ན། གོ་ཐོབ་ཞིག་འདུག་བ། གོ་ཐོབ་ཞིག་འདུག་བ། གོ་ཐོབ་དེ་ག་རེ་རེད། ཧྲིལ་གྲངས་རེད། མཁྱེན་སོང་། གོ་ཐོབ་དེ་ག་རེ་རེད། ཧྲིལ་གྲངས་རེད། གོ་ལྷག་ཞིག་འདུག་བ། གོ་ལྷག་དེ་ག་རེ་རེད། བུ་ཆ་རེད། བགོ་བཤའ་རྒྱག་མཁན་གྱི་གྲངས་ཀ་བྱེད་རེད་བ། བགོ་བྱེད་ཀྱི་གྲངས་བྱེད་རེད་བ། འདི་ག་རེ་རེད། བགོ་བྱེད་ཀྱི་གྲངས་འདི་མ་ཆ་རེད། བྱས་ཙང་ཀ་དེ་ག་རེ་ཆགས་སོང་། བགྲང་བྱ་རྫུན་མ་འདི་བགྲང་བྱ་གྲངས་མ་ལ་བྲིས་ཟེར། ད་དེ་སྲིད་ད། འདི་བགྲང་བྱ་ག་རེ་རེད། བགྲང་བྱ་གྲངས་མ་རེད། ང་རྫུན་མ་ལ་བསྒྱུར་དགོས་རེད་བ། འདི་འདྲས་བྱེད་པའི་སྐབས་སུ་ག་རེ་བྱེད་དགོས་རེད། མ་ཆ་དང་། རེད་བ། ད་ཡིན་ན་འདུག་སེ་བྲིས་འགྲིག་གི་འདུག་རེད་བ། ཧྲིལ་གྲངས་ཡོད་རེད་བ། ཧྲིལ་གྲངས། ཧ་ར་བཏགས་ཧྲ་གི་གུ་ཧྲི་ལ་ཧྲིལ། ག་ར་བཏགས་གྲ་ང་ས་གྲངས། ཧྲིལ་གྲངས་དང་ག་རེ་བསྒྱུར་དགོས་རེད། མ་ཆ་གཉིས་བསྒྱུར་དགོས་རེད། མཁྱེན་སོང་། ཧྲིལ་གྲངས་དང་མ་ཆ་བསྒྱུར། ཧྲིལ་གྲངས་དང་མ་ཆ་བསྒྱུར་ཚར་བའི་རྗེས་ལ་བསྒྱུར་ཐོབ་དེ་ལ་ག་རེ་བྱེད་དགོས་རེད། བུ་ཆ་ཞིག་འདུག་བ། བུ་ཆ་འདི་སྡོམ་དགོས་རེད། རེད་བ། ཨ་ནི་མ་ཆ་འདི། མ་ཆ་འདི་རང་འཇགས་བསྡད་ཀྱི་རེད། མཁྱེན་སོང་། དེ་འདྲ་ཡིན་པ་སོང་ཙང་དེ་ལྟ་ད། ཧྲིལ་གྲངས་འདི་ག་ཚོད་རེད་ཤག་གཉིས། གཉིས་ལ་ག་ཚོད་ཀྱིས་བསྒྱུར་དགོས་འདུག་མ་ཆ་འདི་གིས་བསྒྱུར་དགོས་འདུག་མ་ཆ་འདི་ག་ཚོད་རེད། དྲུག་ར། འདི་ག་ལ་ག་ཚོད་སྡོམ་དགོས་འདུག་བུ་ཆ་འདི་སྡོམ། རེད་བ། ཨ་ནི་མ་ཆ་འདི་རང་འཇགས་བསྡད་ཀྱི་རེད། ད་དེ་ལྟ་ད། ར་ག་ཚོད་ཆགས་ཀྱི་རེད། གཉིས་དྲུག་གིས་12། རེད་བ། གཉིས་དྲུག་གིས་12། 12་ཁ་ལ་ལྔ་སྡོམ། 17། རེད་བ། དྲུག་འདི་རེད། བྱས་ཙང་ཀ་འདི་ག་རེ་རེད། བགྲང་བྱ་གྲངས་མ་རེད། བགྲང་བྱ་གྲངས་མ་དེ་ག་རེ་ནང་བྲིས་སོང་། བགྲང་བྱ་རྫུན་མ་ནང་བྲིས་སོང་སྟེ། བྱས་ཙང་ཀ་འདི་གནད་འགག་ཆེན་པོ་ཡོད་རེད། མཁྱེན་སོང་ཨ། བགྲང་བྱ་གྲངས་མ་དང་བགྲང་བྱ་རྫུན་མ་ཕན་ཚུན་ཕབ་བསྒྱུར། འདི་ཤེས་དགོས་རེད། མཁྱེན་སོང་ཨ། བགྲང་བྱ་གྲངས་མ་དང་བགྲང་བྱ་རྫུན་མ་གི་ཕན་ཚུན་ཕབ་བསྒྱུར་འདི་ཤེས་དགོས་རེད། མཁྱེན་སོང་ཨ། བྱས་ཙང་ཀ་ད་ང་ཚོ་ག་རེ་གྲོས་བསྡུར་བྱེད་དགོས་ལབ་ན་རེད་བ། བགྲང་བྱ་གྲངས་མ་དང་བགྲང་བྱ་རྫུན་མ་ཕན་ཚུན་ཕབ་བསྒྱུར་ག་འདྲས་བྱེད་དགོས། ཐབས་ལམ་འདི་ཤེས་དགོས་རེད་བ། བགྲང་བྱ་གྲངས་མ་དང་བགྲང་བྱ་རྫུན་མ་ཕན་ཚུན་ཕབ་བསྒྱུར་བྱེད་ཡ་ལས་སླ་པོ་ཞིག་རེད། མཁྱེན་སོང་ཨ། གོང་དུ་གྲོས་བསྡུར་བྱས་པ་ནང་བཞིན་བགྲང་བྱ་དེ་ལ་གཟིགས་དང་། བཞི་ཆ་15། བུ་ཆ་འདི་ཆེ་བ་འདུག་བ། བྱས་ཙང་ཀ་མ་ཆ་ཆུང་བ་བྱས་བུ་ཆ་ཆེ་བ་ཡོད་པའི་བགྲང་བྱ་ཚང་མ་ལ་ག་ལབ་དགོས་རེད། བགྲང་བྱ་རྫུན་མ་ལབ་དགོས་རེད། དེ་འདྲ་སོང་ཙང་བགྲང་བྱ་རྫུན་མ་འདི་བགྲང་བྱ་གྲངས་མ་བཟོ་དགོས་རེད་བ། མ་ཆ་འདི་གིས་བུ་ཆ་ལ་བགོ་བཤའ་རྒྱག་བཞག་དགོས་རེད། མཁྱེན་སོང་ཨ། བུ་ཆ་འདི་ལ་མ་ཆ་གིས་བགོ་བཤའ་རྒྱག་དགོས། མཁྱེན་སོང་ཨ། བགོ་རྩིས་རྒྱག་དགོས། བཞི་ག་ཚོད་ཀྱིས། བཞི་གསུམ། རེད་བ། བཞི་གསུམ་12། འཐེན་གྱི་རེད་བ། འདི་ག་རེ་རྒྱག་གི་འདུག་བགོ་རྩིས་རྒྱག་གི་འདུག་བ། རེད་བ། ལྔ་ནས་གཉིས་འཐེན་ག་ཚོད་ལྷག་སོང་། གསུམ། གཅིག་ནས་གཅིག་འཐེན་ཀླད་ཀོར། ག་ཚོད་ལྷག་སོང་། གསུམ། རེད་བ། གསུམ། དེ་འདྲས་མ་སོང་ཙང་ད་འདི་བགྲང་བྱ་ག་རེ་ལ་བྲིས་དགོས་རེད། བགྲང་བྱ་གྲངས་མ་ལ་བྲིས་དགོས། བགྲང་བྱ་གྲངས་མ་ལ་བྲིས་ཡོང་པའི་སྐབས་སུ་ག་རེ་བྱེད་དགོས་ཟེར་ན། གོ་ཐོབ་བྱས་རེད་བ། གོ་ཐོབ་འདི་འདི་ལ་བྲིས་དགོས་རེད། གོ་ཐོབ་འདི་ཧྲིལ་གྲངས་རེད། མཁྱེན་སོང་ཨ། འདི་བྱས་ལ་གོ་ལྷག་བྱས་རེད་བ། གོ་ལྷག་འདི་བུ་ཆ་ཆགས་ཀྱི་རེད། བུ་ཆ། བགོ་བྱེད་ཀྱི་གྲངས་བྱས་རེད་བ། བགོ་བྱེད་ཀྱི་གྲངས་དེ་ག་རེ་ཆགས་ཀྱི་རེད། ཨ་ནི། མ་ཆ་ཆགས་ཀྱི་རེད། མ་ཆ། མཁྱེན་སོང་ཨ། མ་ཆ། བྱས་ཙང་ཀ་ད་དེ་ལྟ་ད། འདི་བགྲང་བྱ་ཞིག་འདུག་བ། འདི་བགྲང་བྱ་ཞིག་འདུག་བ། བཞི་ཆ་15་འདི་ང་ཚོས་ག་རེ་ནང་ལ་བསྒྱུར་བཞག་རེད་ལབ་ན། རེད་བ། བགྲང་བྱ་གྲངས་མ་ནང་ལ་བསྒྱུར་བཞག་རེད། རེད་བ། བགྲང་བྱ་གྲངས་མ་ལབ་ན་ག་འདྲ་ཅིག་ལབ་དགོས་རེད། བགྲང་བྱ་གྲངས་མ་ལབ་ན་ཧྲིལ་གྲངས་དང་མཉམ་དུ་སྦྲགས་ནས་ཡོད་པའི་བགྲང་བྱ་ལ་ག་ལབ་རེད་ཟེར་ན། བགྲང་བྱ་གྲངས་མ་ལབ་དགོས་རེད། མཁྱེན་སོང་ཨ། ཧྲིལ་གྲངས་དང་མཉམ་དུ་སྦྲགས་ནས་ཡོད་པའི་བགྲང་བྱ་ལ་ག་ལབ་དགོས་རེད་ཟེར་ན། ཡང་མིན་ན་ཧྲིལ་གྲངས་དང་མཉམ་དུ་བགྲང་བྱ་ཡོད་ན། འདུག་གོ་བདེ་བ་བྱས་ནས་ལབ་ན་རེད་བ། འདི་ལ་ག་ལབ་དགོས་རེད། བགྲང་བྱ་གྲངས་མ་ལབ་དགོས་རེད། མཁྱེན་སོང་ཨ། ད་ད་ག་ནང་བཞིན་གྱི་འདི་བྱེད་ཀྱིན་ད་རེད་བ། ག་རེ་བྱེད་དགོས་རེད། 21་ལ་དགུ་གིས་བགོ་བཤའ་བརྒྱབ། དགུ་གསུམ་27་མང་དྲགས་ཀྱི་རེད་བ། དགུ་གཉིས་18། རེད་བ། ད་འཐེན་ད་དེ། གནས་གཡར་བའི་འཐེན་རྩིས་འདུག་ཨ། དེ་ནས་ཕར་གཅིག་གཡར། 11། 11་ནས་བརྒྱད་འཐེན། གསུམ། གཅིག་ནས་གཅིག་འཐེན་ན་ཀླད་ཀོར། རེད་བ། ད་འདི་ག་འདྲས་བྲིས་དགོས་ཟེར་ན། རེད་བ། གོ་ཐོབ་འདི་ཧྲིལ་གྲངས་ཆགས་རེད། མཁྱེན་སོང་ཨ། གོ་ཐོབ་འདི་ཧྲིལ་གྲངས་ཆགས་རེད། གོ་ལྷག་ཆགས་རེད་བ། གོ་ལྷག་འདི་བུ་ཆ་ཆགས་ཀྱི་རེད། མཁྱེན་སོང་ཨ། བགོ་བྱེད་ཀྱི་གྲངས་འདི་ག་རེ་ཆགས་ཀྱི་རེད། མ་ཆ་ཆགས་ཀྱི་རེད། བྱས་ཙང་ཀ་གྲངས་ཀ་འདི་འདུག་བ། དགུ་ཆ་21་འདི་རེད་བ། ཨ་ནི་གལ་སྲིད་ང་ཚོས་བགྲང་བྱ་གྲངས་མ་ལ་བསྒྱུར་ན། ང་ཚོ་ལ་འདི་ཐོབ་ཀྱི་རེད། བགྲང་བྱ་འདི་ཐོབ་ཀྱི་རེད། རེད་བ། གཉིས་དང་དགུ་ཆ་གསུམ། མཁྱེན་སོང་ཨ། ཤེས་སོང་། ལས་སླ་པོ་འདུག་ཨ། ཨོ་ཡ། འདི་ག་རེ། བགྲང་བྱ་རྫུན་མ་བགྲང་བྱ་གྲངས་མ་ལ་བསྒྱུར་བ་དེ་རེད། ད་ང་ཚོའི་བགྲང་བྱ་གྲངས་མ་གཅིག་བགྲང་བྱ་རྫུན་མ་ལ་ཕར་བསྒྱུར་གྱི་འདུག་རེད་བ། དེ་འདྲ་མ་སོང་ཙང་གསུམ་ཆ་གཉིས་ཡིན་པ་བྱེད་ཤིག་འདི་བགྲང་བྱ་དེ་ག་རེ་རེད་ཤག་ད་འདི་བགྲང་བྱ་འདི་བགྲང་བྱ་གྲངས་མ་རེད། རེད་བ། བགྲང་བྱ་གྲངས་མ་ཡིན་པ་སོང་ཙང་ད་ང་ཚོས་འདི་ག་རེ་ལ་བསྒྱུར་དགོས་རེད། བགྲང་བྱ་རྫུན་མ་ལ་ཕར་བསྒྱུར་དགོས་རེད། དེ་འདྲ་མ་སོང་ཙང་བགྲང་བྱ་རྫུན་མ་ལ་བསྒྱུར་ཡོང་པའི་སྐབས་སུ་མ་ཆ་དང་ཧྲིལ་གྲངས་གཉིས་བསྒྱུར་དགོས་རེད། 12་དང་13་གཉིས་བསྒྱུར། རེད་བ། ཨ་ནི་འདི་སྒང་ལ་བསྒྱུར་ཐོབ་འདི་སྒང་ལ་བུ་ཆ་འདི་སྡོམ་དགོས་རེད། བུ་ཆ་འདི་ག་རེ་བྱེད་དགོས་རེད། སྡོམ་དགོས་རེད། མཁྱེན་སོང་། འདི་བྱས་ལ། མ་ཆ་བྱས་རེད་བ། མ་ཆ་འདི་འདི་རང་ཆ་འདི་གི་རེད། མཁྱེན་སོང་ང་། དེ་འདྲ་སོང་ཙང་ད་ག་ཚོད་ཆགས་སོང་ད། 12་གསུམ་གྱིས་རེད་བ། 36། 36་ཁ་ལ་གཉིས་སྡོམ། 38། རེད་བ། ཨ་ནི་མ་ཆ་ག་ཚོད་རེད། གསུམ། ད་དེ་ད། འདི་ག་རེ་བགྲང་བྱ་གྲངས་མ་རེད། བགྲང་བྱ་གྲངས་མ་དེ་ག་རེ་ལ་བསྒྱུར་སོང་། བགྲང་བྱ་རྫུན་མ་ལ། འདི་བགྲང་བྱ་རྫུན་མ་ཆགས་སོང་ཨ། མ་ཆ་དེ་ཆུང་བ་བྱས་བུ་ཆ་དེ་ཆེ་བ་ན་བགྲང་བྱ་ག་རེ་ཆགས་རེད། བགྲང་བྱ་རྫུན་མ། ད་ཡང་བསྐྱར་གཅིག་བྱེད་ཀྱིན་ད་རེད་བ། ཨ་ནི་འདི་བྱས་ལ་རེད་བ། དེ་ཁྱེད་རང་ཚོ་བགྲང་བྱ་གྲངས་མ་དང་བགྲང་བྱ་རྫུན་མ་ཕན་ཚུན་ཕབ་བསྒྱུར་བྱེད་སྟངས་ག་འདྲས་རེད་སྦྱོང་བརྡར་བྱེད་དགོས། མཁྱེན་སོང་ཨ། ད་དཔེར་ན་ང་ཚོ་དེ་ལ་དྲུག་ཡོད་པ་བྱེད་ཤོག་རེད་བ། དྲུག་བྱས་ཨ་ནི་དེ་ལ་བཅུ་ཆ་ལྔ། རེད་བ། ཡིན་པ་ཡིན་ན་ད་ག་འདྲས་ཆགས་ཀྱི་རེད། རེད་བ། ད་འདི་བགྲང་བྱ་ག་རེ་རེད། འདི་བགྲང་བྱ་གྲངས་མ་རེད་བ། ད་འདི་བགྲང་བྱ་རྫུན་མ་བཟོས་ཡ་ན་གོང་དུ་གྲོས་བསྡུར་བྱས་པ་ནང་བཞིན་མ་ཆ་འདི་དང་ཧྲིལ་གྲངས་འདི་བསྒྱུར། བསྒྱུར་ཐོབ་འདི་སྒང་ལ་བུ་ཆ་འདི་སྡོམ། དེ་འདྲ་ཡིན་པ་སོང་ཙང་། རེད་བ། དྲུག་དང་10་བསྒྱུར་ན་འགྲིག་གི་རེད། 10་དང་དྲུག་བསྒྱུར་ན་འགྲིག་གི་རེད། ཁྱད་པར་ཅི་ཡང་ཡོད་མ་རེད། མཁྱེན་སོང་ཨ། འདི་ཁ་ལ་ག་ཚོད་སྡོམ་དགོས་རེད། ལྔ་སྡོམ། རེད་བ། འདིའི་མ་ཆ་འདི་རང་ཆ་འདི་གི་རེད། མཁྱེན་སོང་ཨ། དྲུག་10་གི་60། 60་ཁ་ལ་ལྔ་སྡོམ། 65། རེད་བ། བཅུ་ཆ་65་འདི། འདུག་བ། འདི་ག་རེ་བགྲང་བྱ་རྫུན་མ་རེད། བགྲང་བྱ་རྫུན་མ་རེད་འདུག་བ། རེད་འདུག་བ། བགྲང་བྱ་རྫུན་མ། ད་གལ་སྲིད་ང་ཚོས་བགྲང་བྱ་རྫུན་མ་འདི་བགྲང་བྱ་གྲངས་མ་ལ་ཕར་བསྒྱུར་ན་རེད་བ། ཐབས་ལམ་འདི་བེད་སྤྱོད་བཏང་ནས་བསྒྱུར་ན་རེད་བ། ང་ཚོར་འདི་རང་ཆ་རག་གི་རེད། མཁྱེན་སོང་བ། འདི་རང་ཆ་རག་གི་རེད། ཐབས་ལམ་འདི་གཉིས་ཤེས་པ་ཡིན་ན་ཨ་ནི་ཁྱེད་རང་ག་རེ་ཤེས་པ་ལབ་ན། བགྲང་བྱ་གྲངས་མ་དང་བགྲང་བྱ་རྫུན་མ་ཕན་ཚུན་ཕབ་བསྒྱུར་བྱེད་སྟངས་འདི་ཁྱེད་རང་ཤེས་པ་རེད། མཁྱེན་སོང་ཨ། འོ་ཡ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་གོ།